མི་ཡ་རབས་བྱས། དྲང་པོ་བྱས། སྐྱག་རྫུན་མ་བཤད་ཡ། མགོ་བདེ་དྲན་འཕྲུལ་མ་བཤད་བྱས་ན་མི་སུ་ཡིན་ནའི་དགའ་པོ་བྱེད་ཀྱི་རེད་བ། རེད་བ་ཡ། སོ་སོ་དངོས་གནས་དྲང་གནས་པའི་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བྱས་ནས། ཡང་ཚུར་ཐུབ་ཚོད་བཏང་མཁན་བྱུང་ན་ཡང་ང་ཚོའི་མཇིང་པ་ལ་ཞག་རྩི་བྱུག་ཆོག་གི་རེད། ཤེས་སོང་ཨ་ཡ། ད་རྩ་བ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་མི་ཡ་རབས། སྤྱོད་བཟང་ཚད་ལོངས་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད་ད། ཅེས་སངས་རྒྱས་པའི་ཆོས་པའི་གཞི་རྒྱ་ཆེན་པོ་ཅིག་ཤེས་ནའི་རེད་མ་ཤེས་ནའི་རེད། གང་ལྟར་བསླབ་བྱ་སྙིང་པོ་དེ་ནི་མི་བཟང་པོ་ཞིག་བྱས། མི་ལ་ཕན་སེམས་བྱས། གནོད་སེམས་མ་བཅངས་བྱས། ཨ་ནི་དྲང་པོ། ཕྱི་གསལ་ནང་དྲང་དེ་འདྲ་བྱུང་ན་ཕྱི་གསལ་ནང་གསལ་ཡོང་ཐུབ་ཀྱི་རེད། ཕྱི་གསལ་ནང་གསལ་བྱུང་ན་གྲོགས་པོ་མང་པོ་ཡོང་གི་རེད། སོ་སོ་དབང་ཡོད། དཔལ་འབྱོར་ཡོད། ཤེས་ཡོན་ཡོད་ཅིག་ཡིན་པ་ཡིན་ན་ཡང་ཕྱི་གསལ་ནང་གསལ་མེད་པ་བྱས་རྐྱང་ཙི་སྐུམ་ཙི། དེ་འདྲ་ཕྱིན་པ་ཡིན་ན་མི་ཡིས་ཅི་ཞིག་སྨྲ་བ། ང་ཚོ་མིའི་སྤྱི་ཚོགས་ནང་བསྡད་ཡོད་རེད་བ། ང་ཚོ་གྲོགས་པོ་དགོས་རེད་བ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་བ། ཡིད་ཆེས་ཡོང་བ་ལ་སོ་སོའི་ངོས་ནས་ཕྱི་གསལ་ནང་གསལ་ལྷག་བསམ་རྣམ་དག་བྱེད་ད་ཨ་ནི་གྲོགས་པོ་ཡོང་གི་རེད། ཤེས་སོང་ཨ། འདི་ཁྱེད་རང་སེམས་ལ་བཞག